ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ནས་གཟིགས་ཐུབ། དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་དེ་ནས་ད་སོ་སོ་གི་གློག་ཀླད་ཀྱི་ད་མདུན་ངོས་ཀྱི་པར་དེ་རེད། ད་ག་ནང་བཞིན་གྱི་དེ་ནས་ད་པར་དང་ཚོན་ཁྲ་ལ་སོགས་དེ་རེད་རྒྱས་པ་རྒྱག་རེད། ད་དེ་ཚོ་ག་འདྲ་རྒྱས་པ་རྒྱག་གི་ཡོད་མེད་དེའི་སྐོར་སྟོན་ཡ་ཡིན། ད་དེའི་འགྲོ་བ་ལ་དང་པོ་འདྲ་ཞིག་ད་དེར་ཕྱི་ནང་ལམ་ཁ་འདྲ་པོ་གཉིས་ཡོད་རེད། ད་ལམ་ཁ་དང་པོ་འདྲ་པོ་ཞིག་བལྟས་པ་ཡིན་ན་ཙིག་ཙིག་གཡས་མ་ལ་གཅིག་མནན་རོགས། དེ་ནས་དེ་ལ་མར་ཡོང་པ་ཡིན་ན་ནི་པར་སོ་ན་ལའི་ཛི་ལབ་ཡ་ཅིག་རེད། དེ་གར་ཡོང་། དེ་གར་ཡོང་ཚར་བ་ཡིན་ན། དེ་ནས་དང་པོ་དེ་ལ་བལྟས་པ་ཡིན་ན་བེག་གྷ་རའུན་ཌི་ལབ་ཀྱི་འདུག་བེག་གྷ་རའུན་ཌི་ལབ་དུས་དེ་ན་ང་ཚོ་རྒྱབ་ལྗོངས་ཀྱི་དོན་དག་པར་ཆས་དེ་དག་དེ་ལ་འོ་ར། དེ་ལ་འོང་དུས་དེ་ལ་བལྟས་པ་ཡིན་ན་ད་འདི་དེ་ན་དེ་ལ། ཨ་ནི་བེག་གྷ་རའུན་ཌི་ལབ་ཡ་དེ་ག་ལ་པིག་ཅར་ལབ་ཡ་ཅིག་བཞག་ཡོད་དོ། པིག་ཅར་ལབ་ཡ་བཞག་པ་ཡིན་ན་སོ་སོ་གི་འདོད་པ་གཞིར་བཟུང་གི་པར་ག་འདྲ་བཅོས་པ་ཡིན་ན་ནི་དེ་ད་ག་རང་ཨ་ནི་ང་ཚོ་གི་ད་རྒྱབ་ལྗོངས་པར་དེ་བཞག་ཆོག་གི་རེད། ད་དེ་ནང་ལ་ཡོད་རྒྱུ་ད་ག་རང་ཨ་ནི་དུ་དེ་ག་ལ་རེ་གནས་བྱས་པ་ཡིན་ན་ཁོ་རང་ད་ག་རང་རྒྱས་པ་རྒྱས་འགྲོ་གི་རེད། དེ་མ་ཟད་དཔེར་ན་གལ་སྲིད་སོ་སོ་ཡང་པར་གཞན་པ་དེ་འདྲ་ཡོད་པ་ཡིན་ན། དཔེར་ན་ད་ལྟ་ང་དེ་ལ་པར་ཅིག་འདུག་ད་ལྟ་དེ་ཤེས་ན་དེ་རེད། ད་ངས་སྐད་ཆ་ལས་ད་འདྲ་བོ་ཞིག་འདུག་དེ་རེད། ད་དེ་འདྲ་བོ་ཞིག་ད་ང་ཚོ་རྒྱབ་ལྗོངས་བཞག་གི་ཡོད་པ་ཡིན་ན་དེ་ག་ལ་གཅིག་མནན། དེ་ནས་ཙིག་ཙིག་གཡས་མ་ལ་གཅིག་མནན་རོགས། དེ་ནས་དེ་ལ་Set as background ལབ་དེ་གི་མནན་བྱས་པ་ཡིན་ན། ད་ལྟ་པར་ཅིག་འདུག་དེ་ནི་རྒྱབ་ལྗོངས་དེ་ལ་རྒྱབ་ལོགས་ཅིག་འདུག་དེ་ལ་ཤར་འོང་འདུག་ད་དེ་ཡང་པར་ཁོ་རང་ད་ལྟ་ཤར་འོང་དུས་དཔེ་ཆེན་པོ་ཞིག་ཤར་འདུག་ད་དེ་ལ་བཟོ་རྒྱུ་ཡོད་རེད། ད་པར་དེ་ག་འདྲ་ཟེར་ན་པར་སོ་སོ་དེ་ག་ལ་འགྲོ་ད་ག་རང་བྱེད་བྱས་ན་པར་ག་རེ་ནས་ཅི་བྱེད་ཀྱི་ཉན་རེད། དེ་ག་ལ་ཤར་འོང་གི་རེད། ད་ག་འདྲ་ཞིག་དེ་ལ་མ་ཡོང་པ་ན་ནི་Solid Color ལབ་ཡ་ཞིག་འདུག་དེ་ག་ལ་གཅིག་མནན་པ་ཡིན་ན། ད་དམིགས་བསལ་པར་མེད་ཡ་བྱས་དེ་ནས་སོ་སོ་འདོད་པ་གཞིར་བཟུང་ཚོན་དེ་རེ་བཞག་ཡ་རེད། དཔེར་ན་དམར་པོ་རེ་བཞག་པ་ཡིན་ན་དེ་དུས་སུ་བཞག་པ་ཡིན་ན་རྒྱབ་ལྗོངས་པར་ཚང་མ་དམར་པོ་ཆགས་སོང་། ད་ག་ནང་བཞིན་གྱི་ལྗང་ཁུ་འདྲ་བོ་དེ་རེ་བཞག་ན་ད་སོ་སོ་ག་རེ་བཞག་ཡ་རེད། ད་ག་ནང་བཞིན་དེ་ནང་ལ་ཡོད་རྒྱུ་ཚོན་ཁྲ་མ་ཡིན་གྱི་སོ་སོ་འདོད་པ་གཞིར་བཟུང་དེ་བདམས་ཡ་ཡིན་པ་ཡིན་ན་ཨ་ནི་Custom Color ལབ་ཡ་དེ་ག་ཅིག་འགྲོ། ཨ་ནི་སོ་སོ་འདོད་པ་གཞིར་བཟུང་ད་ཚོན་ག་འདྲ་ཞིག་བཟོ་དགོས་ན་དུ་བཟོ། ཨ་ནི་Done བྱས། ཨ་ནི་དེ་ལས་འོང་ད་དེ་རང་རང་བཞག་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་གྱི་དེའི་འོག་ལ་ཡང་བསྐྱར་མར་ཡོང་པ་ཡིན་ན་ནི་Slide Show ལབ་ཡ་ཅིག Slide Show ལབ་ཡ་དེ་ག་རེ་ཡོང་དགོས་ཟེར་ན། ད་དེ་ནི་སོ་སོ་གི་པར་མཛོད་ནང་ལ་ཡོད་རྒྱུ་གི་པར་རིགས་ཡོད་ར། དེ་ད་བང་ཤར་རེ་ཤར་ཡ་ཡོད་རེད། ད་ལྟ་དེ་ལ་ཡིན་ན་Follower ཡག་ད། གལ་སྲིད་དེ་ལ་ཡང་འོག་དེ་ལ་རྒྱས་པ་རྒྱག་དགོས་ན་ནི་Browser ལབ་ཡ་དེ་ག་ཅིག་འགྲོ། Browse ལབ་ཡ་དེ་ག་ཅིག་འགྲོ། དེ་ནས་སོ་སོ་གི་པར་ཡོད་ས་དེ་འདྲའི་པར་མཛོད་འདྲ་བོ་དེ་འདྲ་ཅིག་བདམས། དཔེར་ན་ངས་ད་ལྟ་དེ་འདྲ་བོ་ཞིག་བདམས་པ་ཡིན་ན། པར་མཛོད་ཅིག་བདམས་དགོས་རེད། པར་གཅིག་བདམས་ན་ཡོང་མ་ར། ག་ཟེར་Slide ཟེར་ན་གཅིག་རྗེས་གཅིག་ཏུ་འགྲོ་བསྡད་དེ་ར། བྱས་ཙང་པར་མཛོད་དེ་འདྲ་ཅིག་སོ་སོ། གལ་སྲིད་ཡང་སོ་སོ་དམིགས་བསལ་པར་དེ་འདྲ་བཞག་དགོས་ཡོད་ན་དེ་ཚོ་བདམས་ནས་ཨ་ནི་དེ་འདྲ་ཅིག་བཟོས་ནས་དེ་བཞག་གི་འགྲིག་གི་རེད། ཨ་ནི་དེ་ནི་Choose བྱས། འདུག་བྱས་བྱས་མེད་ན་དེ་ནི་པར་ག་ལེ་ག་ལེ་ནི་རྒྱས་པ་རྒྱས་ཀྱི་རྒྱས་ཀྱི་རྒྱས་ཀྱི་བྱེད་བསྡད་ཀྱི་རེད། འོ་དེ་ལ་དེ་ནི་བྱས་ར་བ་ཞིག་རེད། དེ་ནས་འོག་དེ་ལ་མར་བལྟས་པ་ཡིན་ན་ད་ལྟ་ང་ཚོ་པར་རྒྱས་པ་རྒྱས་ཡག་གི་དུས་ཚོད་ཅིག་འདུག་དུས་ཚོད་དེ་ད་ལྟ་ཡིན་ན་སྐར་མ་30་བཞག་འདུག་ད་དེ་སྐར་མ་1་ཨ་ནི་ཉི་མ་1་སྐར་མ་10་སོ་སོ་ག་རེ་ཡག་ཡག་རེད་འདུག་དེ་སོ་སོ་བདམས་མི་བྱེད། ཨ་ནི་ད་དེ་ནས་དེ་ལ་དེ་ནས་འདྲ་བོ་ཞིག་རེད། དེ་ནས་ད་ལྟ་ང་ཚོ་པར་རང་ཕར་ཡར་པིག་ཅར་སྒང་ལ་འགྲོ། དེ་ནས་ད་སོ་དེ་གི་དེ་སྒང་ལ་ཕར་ཡར་བ་ཡིན་ན། ད་དཔེར་ན་དེ་འདྲ་བོ་ཅིག་ཡར་བ་ཡིན་ན་དེ་ད་ང་ཚོ་སྟོན་ཡ་ཡོད་ར། དེ་ད་སྟབས་བདེ་ས་རེད། ད་དེ་འདྲ་བོ་ཞིག་དཔེར་ན་བཞག་དུས་བཞག་པའི་ཆ་བཞག་པ་ཡིན་ན་ད་ལྟ་ཤར་བསྡད་དེ་དེ་འདྲ་ཤར་ཡོང་འདུག་ད་དེ་འདྲ་ཤར་འོང་དུས་ད་ང་ཚོ་གི་ད་དེ་ག་རེ་འགྲོ་དགོས་རེད་ཟེར་ན་ད་ལྟ་དེ་ལ་Choose a Fit ལབ་ཡ་དེ་ལ་འགྲོ་བ་ཡིན་ན་དེ་ལ་ད་མང་པོ་ཡོད་རེད། དང་པོ་དེ་Fill ལབ་ཡ་དེ་པར་ཁོ་རང་རང་གི་ཕར་ཁྱེར་བཏང་ནས་ད་སོ་སོ་གི་ཅ་དངོས་ཆེ་ཆུང་ག་ཚོད་ནས་དེ་ལ་ཕར་ནས་ཁེངས་འགྲོ་ཡ་བཟོ་ཡ་དེ་ལ་Fill ལབ་ཀྱི་རེད། ད་ལྟ་ཚང་མ་ཁེངས་ནས་འདུག་ད་ལྟ་Fit ལབ་ཡ་དེ་ག་བཞག་པ་ཡིན་ན་དེ། པར་ཁོ་རང་ད་ཅིག་ཅ་དངོས་དེ་ནས་མར་ཤོང་ཡ་ཅིག་རེད་མ་གཏོགས་ཚུར་ཚུར་སང་བཏང་མ་རེད། དེ་འདྲ་ར་ཅིག་རེད་འདུག་ད་ག་ནང་བཞིན་དེ་ལ་མར་ཡོང་པ་ན་ནི་Stretch ལབ་ཀྱི་འདུག Stretch ལབ་ན་པར་ད་ག་རང་ད་ག་འདྲ་ན་ཕར་འཐེན་འགྲོ་གི་རེད། བྱས་ཙང་པར་དེ་ང་ཚོ་ད་ལྟ་དེ་ཁོ་རང་ལ་ཚད་གཞི་ད་ལྟ་མེད་པ་ཡིན་ན་དེ་འདྲ་ཆགས་ཀྱི་རེད། ད་ག་ནང་བཞིན་འོག་ལ་མར་ཡོང་པ་ན་Tilt ལབ་བཞག་ཡ་འདུག་ཕྱེད་ཀ་ཕྱེད་ཀ་འགྲོ་ཤ་འདིར་བྱེད་རིགས་འདུག་ད་ག་ནང་བཞིན་མར་ཡོང་པ་ན་Center ལབ་ཡ་ཅིག་Center ལབ་བཞག་པ་ཡིན་ན་ཡང་Fill ཡིན་པ་གང་ཞིག་ལ་པར་དེ་གི་དཀྱིལ་མ་དེ་ད་སོ་སོ་གི་གློག་ཀླད་ཅ་དངོས་ཅིག་རོ་དེ་སྒང་ལ་སྟོན་ཡོང་གི་རེད། ད་ག་ནང་བཞིན་ཨ་ནི་Span ལབ་ཡ་ཅིག Span ལབ་ཡ་དེ་ག་རེ་ལབ་པ་ཡིན་ན་ང་ཚོ་གློག་ཀླད་ལ་ད་ལྟ་ད་ག་ལབ་དགོས་རེད། ཅ་དངོས་གཉིས་ད་མོ་ནི་ཊར་གཉིས་གཉིས་བེད་སྤྱོད་བཏང་དགོས་ན་དེ་ནི་དེ་བྱས་པ་ཡིན་ན་པར་གཅིག་ཨ་ནི་གློག་ཀླད་གཉིས་ལ་ཁོ་རང་དཀྱིལ་མ་ལ་བཞག་ནས་ཕྱེད་ཀ་ཕྱེད་ཀ་ཤར་ཡ་འདྲ་བོ་དེ་འདྲ་བཟོ་ཡ་ཅིག་རེད། དེ་བྱེད་སྟངས་ཨ་ནི་ཅ་དངོས་གཉིས་བེད་སྤྱོད་བཏང་ཡ་མ་གཏོགས་གཞན་ལས་ཀ་ཡོད་མ་རེད། དེ་འདྲ་བོ་བྱས་ད་ལྟ་ངས་དེ་འདྲ་བོ་བྱས་མེད་ན་ངས་ཁོ་རང་གི་ནི་ད་ལྟ་དེ་Span ཆགས་ར་དུ་ཆགས་ར་ད་དེ་Fill བྱས་པ་ཡིན་ན། བཀོལ་ཆད་པ་ཞིག་རང་ཡོང་མ་གང་ཡིན་ཟེར་ན་ངའི་པར་དེ་ཁོ་རང་རང་གི་ཚད་གཞི་རང་ལ་ཡོད་ལྟ་ནས་བཟོ་རྒྱུ་རེད། ཨ་ནི་བེག་གྷ་རའུན་ཌི་ད་ག་རེད། དེ་ནི་དེ་ཀ་ལར་ནང་ལ་མར་ཡོང་པ་ཡིན་ན། ཀ་ལར་ནང་ཡོང་པ་ཡིན་ན་གང་དེ་འདྲ་དེ་ལ་ཁོ་རང་སྟོན་ཡ་ནང་བཞིན་རེད། དེ་འདྲ་ང་ཚོ་གི་དཔེར་ན་ད་ལྟ་ངས་དེ་འདྲ་ཅིག་ད་དེ་འདྲ་རབ་ཅིག་ཁ་ཕྱེ་བ་ཡིན་ན་དཀར་པོ་ཆགས་ཀྱི་འདུག་དེ་ནས་དེ་ལ་ཁོ་རང་ཚོན་ཁྲ་བདམས་ཡོད་རེད། དཔེར་ན་དེ་ལ་ལའིཊ་བཞག་པ་ཡིན་ན་དཀར་པོ་རེད་བ། ནས་འོག་ལ་མར་གལ་སྲིད་དེ་ཌཱག་བདམས་པ་ཡིན་ན་དེ་ཚང་མ་ནག་པོ་ཆགས་འགྲོ་གི་རེད། དེ་ཚང་མ་ནག་པོ་ཆགས་སོང་། ད་ག་ནང་བཞིན་ཁོ་རང་ད་གློག་ཀླད་དེ་ནག་པོ་ཆགས་འགྲོ་གི་འདུག་ཡིན་ན་ཡང་ད་གལ་སྲིད་ང་ཚོ་དེ་ལ་ཀ་སི་ཊམ་བཞག་པ་ཡིན་ན། ཨ་ནི་དེ་ཚོ་ཤ་དེ་ཅི་ད་དེ་ནག་པོ་ཅིག་ཡང་འོག་དེ་དཀར་པོ་འདྲ་པོ་བཟོ་ཡ་རེད། དེ་སོ་སོ་འདོད་པ་གཞིར་བཟུང་བདམས་ཡ་རེད། དེ་ག་ལ་ལྟ་བ་ཡིན་དེ། ཨ་ལ་དེ་གང་དེ་དཀར་པོ་ཆགས་འོག་དེ་ནག་པོ་དེ་དེ་ད། ད་དཔེར་ན་དེ་དཀར་པོ་ཅིག་འོག་དེ་ནག་པོ་བཞག་པ་ཡིན་ན། དེ་ཚོ་ཚང་མ་ནག་པོ་ཆགས། ད་ལྟ་འོག་དེ་ལ་ཤ་དེ་ད་དེ་དཀར་པོ་ཆགས་འོང་ད། ད་ག་ནང་བཞིན་དེ་ཚོན་དེ་ཚོ་ད་ག་རང་ག་རེ་རྒྱས་པ་བྱས་ན་སོ་སོ་འདོད་པ་བཞིན་དུ་རྒྱས་པ་བྱས་རེད། དེ་དཔེར་ན་ད་ལྟ་ཚོན་དེ་ཚོ་ག་རེ་ལབ་པ་ཡིན་ན་ང་ཚོ་དཔེར་ན་དེ་ག་ལ་དེ་ཚོ་མ་འགྲོ་བ་ཡིན་ན་དེ་གང་དེ་ལ་ཤ་དེ་ཅི་དོ་ཚོན་ཅི་དོ་དེ་ལ་ཤ་དེ་ཅི་དོ་དེ་ཡང་སོ་སོ་འདོད་པ་བཞིན་དུ་བཞག་ཡ་རེད། དེ་ག་ལ་དེ་ནས་ནི། དེ་ག་ལ་དེ་ཚོ་མ་འགྲོ་བ་ཡིན་ན་དེ་གང་དེ་ལ་ཤ་དེ་ཚོན་ཅི་དོ་འོ་དེ་སོ་སོ་འདོད་པ་བཞིན་དུ་བཞག་ཡ་རེད། དེ་ནས་དེ་ལ་ལོག་ལབ་ཡ་ལོག་ལབ་ཡ་དེ་ག་ལ་ཡོང་པ་ཡིན་ན་ང་ཚོ། ད་སྐར་ཁུང་ད་ལྟ་སྐར་ཁུང་དུ་སྒོ་འབྱེད་ཀྱི་གནས་སྐབས་སུ་ག་འདྲ་བྱ་དགོས་ཀྱི་ཡོད་པ་དེ་རེད། དེ་ལ་ད་ངས་དེ་ན་ཟླ་ཚེས་བདམས་བཞག་གི་འདུག་དེ་ཡ་དེ་གང་ཟེར་ད་དེ་ཚོ་དེ་ང་ཚོ་ཤ་དེ་ཀྱི་འདུག་ཟླ་ཚེས་དང་ཆུ་ཚོད་ཤ་དེ་ད་ག་ན་དེ་བཞག་ཡོད་བཞག་པ་སོང་ཙང་ཤ་དེ་རེད། དེ་ལ་མ་འགྲོ་བ་ཡིན་ན་དེ་ལ་ནི་ཝིན་ཌོ་ནི་གཅིག་ལ་ཡ་ཞིག་ད་དེ་བཞག་པ་ཡིན་ན་ཁོ་ག་རེ་ཟེར་ན་ང་ཚོ་གལ་སྲིད་ད་གློག་ཀླད་ལ་དེ་ནི་དྲ་རྒྱ་མཐུད་དགོས་པ་ཡིན་ན་པར་དེ་སྙིང་རྗེ་པོ་དེ་འདྲ་རྒྱས་པ་བྱེད་དེ་གི་རེད། ད་དེ་མ་ཡིན་པ་ཅིག་སོ་སོ་རང་གི་དེ་དམིགས་བསལ་ཡང་པར་དེ་འདྲ་སོ་འདོད་པ་གཞིར་བཟུང་བཞག་པར་དེ་འདྲ་བཞག་ཡོད་རེད། ད་ག་ནང་བཞིན་ཡང་སོ་སོ་རང་གི་ནང་ལོགས་མར་འཛུལ་ནས་ཡང་པར་དེ་འདྲ་སོ་སོ་འདོད་པ་གཞིར་བཟུང་དུ་བདམས་ར་དུ་བདམས་ནས་བཞག་ན་བཞག་ཡོད་རེད། ཨ་ནི་དེ་ད་དེ་ལ་དེ་འདྲ་འདྲ་བོ་ཞིག་རེད་ཤག་དེ་ནས་དེ་ལ་མར་ཐིམ་ནང་ལ་ཡོང་པ་ཡིན་ན་ད་དམིགས་བསལ་གང་མ་རེད། དེ་ཚོ་སྐོར་བདམས་མེད་འདྲ་བོ་ཞིག་ད་དེ་ཚོ་རེད། དེ་ནས་ཕོན་ནང་ལ་དེ་ཙམ་གྱི་ད་ང་ཚོ་དེ་དོ་སྣང་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། དེ་ནས་སི་ཊར་ཊི་ནང་ལ་ཡོང་པ་ཡིན་ན་ང་ཚོ་ཏོག་ཙམ་དོ་སྣང་བྱེད་དགོས་ཁ་ཤས་ཡོད་རེད། དཔེར་ན་ག་རེ་ཟེར་བ་ཡིན་ན་དང་པོ་དེ་ལ་ཡིན་པ་ཡིན་ན། ཨ་ནི་Show apps on start menu ལབ་ཡ་ད་དཔེར་ན་ད་ང་ཚོ་དེ་ཚུར་དེ་ལ་ཅིག་གནས་པ་ཡིན་ན། དེ་ལ་མཉེན་ཆས་དེ་མང་པོ་ཤར་བསྡད་ཀྱི་འདུག་དེ་ག་དེ་ལ་འོ་རེད། གལ་སྲིད་དེ་ཁ་ཕྱེ་བྱས་པ་ཡིན་ན། ད་ངས་དེ་ཚུར་དེ་ཤར་བསྡད་ཡག་ད་ནི་མཉེན་ཆས་དེ་ཅིག་འདུག་དེ་ཚང་མ་ཨ་ནི་ཤི་འགྲོ་གི་འདུག་ཤར་གི་མི་འདུག་དེ་སོ་སོ་འདོད་པ་གཞིར་བཟུང་བཞག་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་དེ་ལ་ད་ག་རང་བྱས་ཟིན་དེ་ང་གི་མི་ད་ག་རང་བཞག་ཅིག་དེ་ནས་དེ་འོག་ལ་མར་ཡོང་པ་ཡིན་ན། དེ་ནས་དེ་ཚོ་ད་ག་རང་རེད། ད་ཁོ་དམིགས་བསལ་ཞེ་པོ་ཅིག་འགྱུར་བ་གཏང་དགོས་ཟེར་མི་ད་ག་རང་རྒྱག་ཡིན་འགྲིག་གི་རེད། དེ་ནས་དེ་ལ་མར་ཡོང་པ་ཡིན་ན་ཨ་ནི་Use Start Full Screen ལབ་ཡ་ཅིག་འདུག་དཔེར་ན་འདི་ཁ་ཕྱེ་བ་ཡིན་ན་ག་རེ་ཡོང་གི་ལབ་ན། ད་གིན་ང་ཚོ་ཅིག་གནས་ཡོང་དུས་ཨ་ནི་གཅིག་མ་ཤར་གི་མི་འདུག་ད་ལྟ་གནས་ཡོང་དུས་ད་ཁོ་རང་འཆར་ངོས་ཡོངས་རྫོགས་ཁོ་རང་དེ་པག་ཉིན་གཅིག་བཀབ་འགྲོ་བྱས་པ་དེ་རེད། དེ་ནམ་རྒྱུན་ངས་དེ་བེད་སྤྱོད་བཏང་གི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་དེ་ནང་ལ་ད་དེ་འདྲ་འདྲ་བོ་ཞིག་རེད། དེ་ནས་དེ་འོག་ཏུ་མར་ཊཱ་སི་བར་ནང་ལ་ཡོང་པ་ཡིན་ན། དེ་ནས་གང་དེ་ལ་ཡོང་པ་ཡིན་ན་དེ་ད་ག་རང་བཞག་དེ་ནས་ང་ཚོ་དེ་འདྲ་བོ་ཞིག་བལྟས་པ་ཡིན་ན་དེ་དུས་སུ་ཁ་ཕྱེ་ར་ཁ་ཕྱེ་ན་ག་རེ་ཡོད་ལབ་པ་ཡིན་ན། ད་ལྟ་ང་ཚོ་དེ་ལ་བལྟས་པ་ཡིན་ན་འོག་གི་ད་ལྟ་ང་ཚོ་གི་ད་གིན་ཤར་བསྡད་དེ་མེད་ལ་ཆགས་སོང་། ད་དེ་ཁོ་རང་ཨོ་ཊོ་མེ་ཊིག་ཧའི་ཌེན་ཆགས་འགྲོ་རེད། ང་ཚོ་དེ་ནས་ད་ལྟ་ཀར་ཟར་བརྗོད་ར་དེ་དུས་སུ་མ་ཁེལ་བ་ཡིན་ན་ཁོ་རང་ཡང་ཤར་འོང་ད། དེ་དགོས་མེད་སོ་སོར་བལྟ་བྱེད། ད་ག་ནང་བཞིན་དེ་ལོ་འོག་དེ་མར་ཡོང་པ་ཡིན་ན་ནི་Use Small Taskbar ལབ་ཡ་ད་ལྟ་ངས་དེ་ཡིན་འོག་གཅིག་ཏུ་དེ་ཆུང་ཆུང་ཞིག་ཡོད་རེད། གལ་སྲིད་དེ་ཡང་སོ་སོ་ཆུང་ཆུང་དགའ་བོ་མེད་པ་ཡིན་ན་དེ་དུས་སུ་ཁ་མར་རྒྱབ་བྱས་ན། དེ་ཡང་དེ་ཆེར་འགྲོ་ཞིག་འདུག་དེ། དེ་ཡང་སོ་སོ་འདོད་པ་གཞིར་བཟུང་བྱས་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་དེ་འོག་དེ་ལ་ང་ཚོ་ཤར་དེ་དེ་བརྗོད་དེ་ཡང་སོ་སོ་གི་ཡང་འགྱུར་བ་རེ་གཏང་དགོས་པས་ན། དཔེར་ན་ད་ལྟ་དེ་ལས་ན་ངས་བྷ་ཊམ་ལ་དེ་རྐུབ་འོག་ལ་ཤར་དེ་ཡ་རེད། ད་ནི་ཊོབ་ལ་བྱས་པས་ན་དེ། ཁོ་སུ་གཅིག་ཏུ་དེ་བས་གང་ལ་ཤར་འགྲོ་སོང་། ད་ག་ནང་བཞིན་གྱི་ནི་གཡས་གཡོན་ཁོ་རང་ག་རེ་ཡར་ཡར་དེ་འདུག་སེ་ནི། དེ་ལ་ཡར་སོང་སོ་སོ་ག་རེ་འདོད་པ་གཞིར་བཟུང་བཞག་རེད། ད་དེ་ངས་ཡིན་ན་ནམ་རྒྱུན་གཞིར་བཟུང་བྱས་འོག་དེ་ནི་བཞག་ཡ་དེ་རེད། འོ་དེ་རིང་བརྙན་ཐུང་འདི་ན་དེ་འདྲ་ཅིག་ཡིན། དེ་ནི་བརྙན་ཐུང་འདི་ཕན་ཐོགས་པོ་བྱུང་པ་ཡིན་ན་མགྱོགས་པོ་ཁ་མ་གནང་རོགས་གནང་།